ཡ། ད་ཚང་མ་ལོ་ཉིན་གུང་བདེ་ལེགས། ཨ་ནི་ད་དེ་ནི་མ་ག་ཚོད་ཐུབ་ཐུབ་ཀྱི་མ་ཚར་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡིན་རེད་བ། ཨ་ནི་ད་སྤྱིར་བཏང་དེ་རིང་གློག་དེ་ཡག་པོ་ཞེ་དྲག་མི་འདུག་ཨ། ཞོགས་ཀའི་འཛིན་གྲྭ་དེ་གའི་དེ་ཡག་པོ་ཚོགས་ཐུབ་སོང་སྟེ། ཉིན་གུང་འཛིན་གྲྭ་དེ་ཡང་གློག་དཀའ་ངལ་འཕྲད་ས་བསམ། ད་ཁྱེད་རང་ཚོའི་ནང་ལ་ཁ་ཤས་ཡང་ཁ་པར་གྱི་གློག་དེ་རྫོགས་འགྲོ་ཡོད་ཀྱི་རེད་ད། རྒན་ལགས། ཡ་ལགས། འོད་ལྡན་བི་བི་ནེཊ་ཡག་པོ་མི་འདུག་ཇོའིན་བྱེད་ཐུབ་མི་འདུག་ལགས། ལ་དྭགས་ལ། འོད་ལྡན། འོད་ལྡན་བི་བི། འོད་ལྡན་བི་བི་རེད་བ། ལགས་ཡིན་ན། ད་གཞན་དག་མཉམ་དུ་ཞུགས་ན་ཡང་འགྲིག་འདུག་མི་གཞན་དག་མ་རེད། མོ་ནང་ལ་འགྲོ་རེད། ནང་ལ་ཡོད་རེད། རྒན་ལགས། གཞིས་ཆགས་ལ། ཨོ། ད་ག་ཅིག་རེད། ད་མི་ཇོའིན་བྱེད་མ་ཐུབ་ན་ང་ལ་ཐབས་ཤེས་ཡོད་མ་རེད། ཡ་ཡ། ད་ང་ཚོ་འདི་ནས་མར་འགྲོ་གི་འགྲོ་གི་བྱེད་ཀྱིན་ད། སློབ་ཚན་མ། རྒན་ལགས། ལའོ། རྒན་ལགས། ང་ཚང་ང་ལ་མོ་ཡམ་འདི་ཡིན་ད། བསྟན་འཛིན་ཚེ་ལགས། ཡ་ཡ། ཨོ་ཡ། ཡ་ད། ད་ཁ་སང་ང་ཚོ་མར་ཤེས་དྲིན་དྲན་ཟེར་དེ་བར་དུ་འགྲེལ་བཤད་འདྲ་བོ་ཆ་ཚང་ཞུས་ཡིན། ད་དྲིན་དྲན་པ་ཟེར་ག་འདྲ་བསམ་བཏང་བ་རེད་ཟེར་བརྗོད་ར་སྒོམ་བརྒྱབ་ནས་བསམ་བཏང་ན་སྐོར་ལ་ཡང་ངས་ཁ་སང་ཅིག་རོབ་ཙམ་ཅིག་ཞུས་པ་ཡིན། ད་ཡང་དེ་རིང་བསྐྱར་དུ་ཡང་མི་འདྲ་འདྲ་བོ་ཞུས་པ་ཡིན་ན། ད་ག་དཔེ་འདྲ་བོ་བཞག་ནས་ཞུས་པ་ཡིན་ན། ང་རང་སྔོན་མ་ཆུང་ཆུང་སྒང་ལ་ཨ་ནི་དགོན་པ་ལ་བསྡད་པའི་སྒང་ལ་ཡ། ཨ་ནི་ང་ཚོ་དགེ་རྒན་ཚོ་གིས་ད་མར་ཤེས་དྲིན་དྲན་དྲིན་གཟོ་དེ་ཚོ་སྒོམ་སྟངས་འདི་གའི་བསླབ་ར། འདི་བསླབ་ནས་ཨ་ནི་འདི་མཇུག་ལ་ཡ་ང་འདི་ཨ་ནི་མཇུག་ལ་ཡ་ད་ག་སེ་ག་ལ་བ། ངའི་སྐད་གོ་འདུག་ཁྱེད་རང་ཚོ་གོ་འདུག་ངའི་སྐད་ཡག་པོ་གོ་འདུག་ཚང་ལོ། གོ་བརྡ་འཕྲོད་དེ་གོ་འདུག་གོ་འདུག་རྒན་ལགས། ཨོ་ཡ། ཨོ་བྱས་ཙང་ང་འདིར་མ་དགོན་པ་ལ་ད་དཔེ་ཁྲིད་བྱས་ཚར་བའི་རྗེས་ལ་ག་ལེ་མ་ག་ལ་བ་རེད། འདིར་མ་ཅིག་ཞིང་ཁ་ནང་ལ་ཕྱིན་པ། ང་ཚོ་དུས་སྐབས་འདིར་མ་ཞིང་ཁའི་ནང་ལ་ཕྱིན་འདུག་ཟེར་འདི་བསྡད་དུས་ཙམ་པ་ལ། ཨ་ནི་སྐབས་དེ་དུས་ཞིང་ཁ་བཏབ་ཀྱི་ཡོད་རེད། དགོན་པ་གི་ཞིང་ཁ་བཏབ་ཀྱི་ཡོད་རེད། ཞིང་ཁའི་ནང་དུ་ཕྱིན་འགྲོ་དུས་ཨ་ནི་ཞིང་ཁའི་གི་ད་ལྟ་ང་ཚོ་ཡིན་ན་ཞིང་ཁའི་སྒང་ལ་ལམ་ཁ་ཅིག་ཡོད་རེད། འདི་ལ་བན་ཌི་ཟེར། བན་ཌི། ཨ་ནི་བན་ཌིའི་སྒང་ལ་ཡར་འདུག་འགྲོ་དུས་ད་དེ་བན་ཌི་ཟེར་ཡ་དེ་རྒྱ་གར་གྱི་ཐ་སྙད་ཡིན། བོད་པའི་ཐ་སྙད་ཡིན་ཞེ་དྲག་ཧ་གོ་མེད། བན་ཌི་བན་ཌི་ཡིན་ནས་ཟེར། ང་ཚོ་ཞིང་ཁའི་སྒང་ལ་ལམ་ཁ་ཅིག་ཡོད་ར། དེ་ནས་ཡར་འདུག་འགྲོ་དུས་སྒང་ལ་གཅིག་བན་ཌི་གཅིག་མཐོ་པོ་ཡོད་རེད། གཅིག་དམའ་པོ་འདྲ་བྱས། ཞིང་ཁ་གཅིག་མཐོ་པོ་གཅིག་དམའ་པོ་འདྲ་བྱས། ཨ་ནི་འདི་ནི་མ་ཤིང་སྡོང་ཅིག་ཡར་སྐྱེས་དེ་དང་ཤིང་སྡོང་ཅིག་སྐྱེས་བྱས། ཨ་ནི་ཤིང་སྡོང་འདིའི་སྒང་ལ་བྱིའུ་གི་ཚང་ཅིག་འདུག་སེ་བསགས་བཞག་ཨ་ནི་བྱིའུ་འདི་གི་བྱིའུ་ཕྲུག་བཞག་དང་བྱིའུ་སྤུ་གུ་ཅིག་བཞག་དང་། ཨ་ནི་བྱིའུ་སྤུ་གུ་འདི་གི་ཨ་ནི་ཨ་མ་འདི་གི་འགྲོ། ཨ་ནི་བྱིའུ་སྤུ་གུ་འདི་གི་ཁ་ལ་ཨ་མ་འདི་གི་འདུག་སེ་འབུ་བསད། འབུ་འཁྱེར་འོང་། ཨ་ནི་སྤུ་གུ་འདི་ཁ་ལ་བླུགས་དང་། འབུ་འཁྱེར་འོང་། སྤུ་གུ་འདི་བསད། ཨ་ནི་སྤུ་གུ་འདི་ཁ་ལ་བླུགས་དང་། བྱས་ཙང་ད་ཨ་མ་འདི་གིས་ད་སྤུ་གུ་འདི་འཚོ་ཡག་གི་ཆེད་དུ་ལ་ཨ་མ་འདི་གིས་འབུ་མང་པོ་ཞེ་པོ་བསད་ཀྱི་འདུག་ད་ག་ན་དངོས་ཡོད་གནས་ཚུལ་ལ་འབུ་མང་པོ་ཞེ་པོ་ཅིག་བསད་བསྡད་ཀྱི་འདུག་བྱས་ཙང་ད་ང་རང་ཚོ་སྐྱེ་བ་གྲངས་ལས་འདས་པ་ལེན་མྱོང་ཡོད་ཟེར་བ་རེད། བྱས་ཙང་སྐྱེ་བ་གྲངས་ལས་འདས་པའི་སྒང་ལ་མ་རེ་རེ་ལེན་མྱོང་ཡོད་རེད། ཨ་ནི་སོ་སོ་དཔེར་ན་བྱིའུ་འདྲ་བོ་ཅིག་ལ་སྐྱེ་བའི་སྒང་ལ་ཏན་ཏན་བྱིའུ་ཨ་མ་འདི་གིས་ད་འབུ་མང་པོ་ཞེ་པོ་ཅིག་བསད་ཡོད་པ་དེ་གཏན་འཁེལ་ཚར་བ། བྱས་ཙང་ང་འདུག་བསམ་བློ་བཏང་བསྡད་དུས། ད་སྔོན་མ་ང་གལ་སྲིད་ད་བྱིའུ་གི་སྐྱེ་བ་ཅིག་ལེན་བསྡད་ཡོད་ན། ད་ཏན་ཏན་ངའི་བྱིའུ་ཨ་མ་འདི་གིས་ད་ངའི་ཆེད་དུ་ལ་ཡ་འབུ་མང་པོ་ཅིག་ཏན་ཏན་བསད་ཡོད་རེད་བསམ་པའི་ཚོར་བ་འདྲ་བྱུང་། བྱས་ཙང་ང་རང་ཚོ་སྐྱེ་བ་མང་པོ་ཅིག་ལེན་བསྡད་ཡོད་དེ། སྐྱེ་བ་མང་པོ་དེའི་ནང་ལོགས་ལ་སེམས་ཅན་གཞན་གྱིས་སོ་སོའི་གི་ཆེད་དུ་ལ་ཡ་ད་སྲོག་གཅོད་པ་དང་མི་དགེ་བའི་ལས་ད་འདྲ་མི་འདྲ་མང་པོ་ཅིག་བྱས་ཚར་བ། ད་དེ་སུའི་ཆེད་དུ་ལབ་ན་སོ་སོ་འཚོ་ཡ་གི་ཆེད་དུ་ལ། དེ་ང་དེ་དུས་ཚོར་བ་དེ་བྱུང་སོང་། བྱས་ཙང་ད་ད་ལྟ་འཁོར་བ་ནང་ལོགས་ལ་དཔེར་ན་ང་རང་ཚོ་དེ་རིང་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་སྐྱོ་པོ་དེ་འདྲ་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན་དེ་འདྲ་མང་པོ་ཡོད་རེད་བ། འདི་གས་དེ་ད་སྐྱེ་བ་སྔ་མའི་གི་ལས་ཀྱི་ལས་སྡུག་ཅག་བྱས་པའི་ད་འབྲས་བུ་རེད་ཟེར་གི་བ་རེད། ཁོང་ཚོའི་ལས་སྡུག་ཅག་དེ་གཅིག་བྱས་ན་སོ་སོའི་གི་ཆེད་དུ་བྱས་ཡིན་པ་དེ་འདྲ་ཡིན་སྲིད་ཀྱི་རེད་བ་ད། ད་ཡིན་ཆོག་གི་ཡོད་རེད་བ། དེ་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན། སེམས་ཅན་འཁོར་བ་ནང་ལ་འཁྱམས་བྱས་ད་སྡུག་བསྔལ་གྱིས་མནར་བསྡད་པ། དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་དངོས་གནས་དྲང་གནས་ད་སོ་སོའི་གི་ཆེད་དུ་ལ་ཡ་འདི་ད་མི་དགེ་བའི་ལས་བྱས་ནས་སྡུག་བསྔལ་གྱིས་མནར་བསྡད་ཤག་བསམ་པའི་བསམ་བློ་འདྲ་བོ་ཅིག་འདུག་སེ་སླེབས་ཡ་འདྲ་བོ་ཅིག་རེད། ད་ང་སྐབས་དེ་དུས་ཚོར་བ་རྣོ་པོ་ཞེ་པོ་ཅིག་བྱུང་། སྐབས་དེ་དུས་ཨ་ཙི་ད་འཁོར་བ་ནང་ལ་སེམས་ཅན་ད་གནས་བསྡད་ཡ་དེ་ངའི་ཆེད་དུ་ད་ལྷག་བསྡད་པའི་བཟོ་འདྲ་ཞིག་རེད་འདུག་ཨ་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་རེད། བྱས་ཙང་ད་ད་རིང་ད་ང་ཚོ་སྐབས་སུ་བབ་པ་ཁ་སང་དྲིན་དྲན་པ་ཟེར་དེ་ད་ཨ་མའི་གི་དྲིན་དྲན་ཚུལ་ད་འདི་གས་དེ་ཆ་ཚང་ཅིག་ང་ཚོ་ཞུས་ཟིན་པ་ཅིག་ད་དྲིན་གཟོ་བ་ལབ་དེ་ད། ད་ད་རིང་ད་མ་རྒན་སེམས་ཅན་ཐམས་ཅད་རེད་བ། གི་བཀའ་དྲིན་འདི་ད་རིང་མི་ལུས་འདིའི་སྒང་ནས་དྲིན་གསོ་མ་ཐུབ་ན་ད་གསོ་ཐུབ་ཡས་མེད་ད། གསོ་ཡས་ཀྱི་ཐབས་འདྲ་བོ་དེ་བྲལ་འགྲོ་ད། ད་ང་རང་ཚོ་བ་ཕྱུགས་ཀྱི་སྐྱེ་བ་སོགས་ཅིག་ལེན་བསྡད་ཡོད་ན་ཁྱིའི་སྐྱེ་བ་འདྲ་བོ་ཅིག་ལེན་བསྡད་ཡོད་ན། ད་ང་ཚོ་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་ཟེར་ཡ་དེ་ད་ཡོང་ཡ་ཁོ་རང་ཡོད་མ་རེད་ད། སོ་སོའི་ཚེ་འདི་ཡི་ཨ་མ་ཡིན་ན་འདྲ་པ་ཕ་ཡིན་ན་འདྲ་འདི་ཡི་དྲིན་དེ་གསོ་ཐུབ་ཀྱི་མ་རེད། སེམས་ཅན་ཐམས་ཅད་ཀྱི་དྲིན་གསོ་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ད་སེམས་ཅན་ཐམས་ཅད་ཀྱི་དྲིན་གསོ་ཡས་ཀྱི་ད་ནུས་པ་འདྲ་བོ་ཡོད་བསྡད་པ་དེ་ང་རང་ཚོ་ད་རིང་མི་ལུས་ནང་ནས་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཐོབ་བསྡད་རྒྱུ་དེ་རེད། ད་དེ་འདྲའི་མི་ལུས་བཟང་པོ་ཞིག་ཐོབ་དེའི་སྒང་ལ་ད་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་ཐེག་པ་ཆེན་པོའི་ཆོས་ལ་ཇི་མ་ཇི་བཞིན་སྟོན་མཁན་གྱི་ཨ་ནི་གསང་སྔགས་ཀྱི་ཆོས་དང་ཐེག་པ་ཆེན་པོའི་ཆོས་ཀྱི་ད་ཇི་མ་ཇི་བཞིན་སྟོན་མཁན་གྱི་ད་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་དགེ་བའི་བཤེས་གཉེན་དེ་འདྲ་ཞིག་འཕྲད། ད་ད་རིང་འདིའི་སྒང་ལ་ང་ཚོ་ཤུགས་འདྲ་བོ་ཞིག་རྒྱག་མ་ཐུབ་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ཞིག་གསོ་མ་ཐུབ་ན་ཨ་ནི་ད་དཀའ་ལས་ཁག་པོ་རེད་ད། ར་མ་རྒན་སེམས་ཅན་ཐམས་ཅད་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ད་ང་ཚོ་སྨོན་ལམ་འདྲ་བོ་བརྒྱབ་པ་རེད་མ་གཏོགས་ད་ང་རང་ཚོ་ལག་ལེན་སྒང་ན་སྦྱོར་བ་ལག་ལེན་སྒང་ན་གལ་ཆེ་ཐུབ་མེད་ད། བྱས་ཙང་ད་ད་རིང་མ་ཡིན་ན་ཡང་བུ་ལ་རེ་བ་མ་བརྒྱབ་ན་སུ་ལ་བརྒྱབ་བསམ་བསམ་འདྲ་བོ་ཅིག་མ་རྒན་སེམས་ཅན་ཐམས་ཅད་ཡིན་ན་བུ་ང་ལ་རེ་བ་མ་བརྒྱབ་ན་སུ་བརྒྱབ་བསམ་བསམ་འདྲ་བོ་ཅིག་ཨ་ནི་བུ་ང་ཡིན་ན་དེ་རིང་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་མ་བྱས་ན་སུའི་ཆེད་དུ་བྱེད་བསམ་བསམ་འདྲ་ཞིག་དྲན་བྱས། ད་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་འདི་གས་དེ་ད་གསོ་གི་ཡིན་བསམ་བསམ་འདྲ་བོ་བྱས། ད་དྲན་ཐུབ་དགོས། འོ་དེ་འདྲ་ཅིག་ད་ཚོར་བ་འདི་ད་ང་ཚོ་དྲན་དགོས་ཡ་ད་བསམ་བློ་འདི་སླེབས་དགོས་ཡ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་འདི་འདྲ་རེད་དོ། དཔེར་ན་ང་ཚོ་ངས་དཔེ་འདྲ་བོ་ཞུ་གི་ཡིན་ན། དཔེ་འདྲ་བོ་ཞུ་གི་ཡིན་ན། དཔེར་ན་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་འདྲ་བོ་ཅིག་མི་དེ་ཚོ་གིས་ཉེས་རྡུང་ར་ཞིག་བཏང་། ཐག་པས་བསྡམས། ཉེས་རྡུང་བཏང་དེ་འདྲ་བྱེད་དུས་ཡིན་ན། ཁྱེད་རང་ཚུར་ཕྱོགས་འདི་ལ་རོགས་པ་མཉམ་དུ་ཇ་འདྲ་ཞིག་བཏུང་། སྐྱིད་པོ་ཕྱིན་བསྡད་པ་ཡིན་ན། ཧ་ཧུ་འདྲ་ཕྱིན་བསྡད་ན། མི་དེ་ཚོ་ག་རེ་ལབ་ཀྱི་རེད། སྤུ་གུ་འདི་ལ་རྒྱུད་དག་རྒྱུན་མི་འདུག་ཟེར་བ། སྤུ་གུ་སྡུག་ཅག་ཞེ་པོ་ཅིག་རེད་ཤག་སོ་སོའི་ཕ་མ་འདི་ཁྲིད་དེ་བརྡུངས་བསྡད་ཤག་ཉེས་རྡུང་བཏང་། མི་ཚོ་ཐག་པས་བསྡམས། དེ་འདྲ་བྱེད་ཀྱི་འདུག་ཁོ་རང་དེ་ཚུར་ཕྱོགས་དེ་ལ་ཧ་ཧུ་བྱས་བསྡད་ཤག་ཕ་མ་ལ་རོགས་པ་མ་བྱེད་པ་བྱས་ཟེར་ནས། ད་སྡུག་ཅག་འདྲ་བོ་བརྩི་གི་རེད་བ་ད་ང་ཚོས། བྱས་ཙང་ད་དངོས་གནས་དྲང་གནས་ད་ང་ཚོ་ད་རེས་མི་ལུས་ཀྱི་སྐལ་བ་བཟང་པོ་ཞིག་ལེན་ནས། ཨ་ནི་བྱེད་ཡག་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་དུས་འདི་མ་བྱས་པ་བྱས། ཨ་ནི་སེམས་ཅན་གྱི་དྲིན་འདི་མ་གསོ་བ་བྱས། ཨ་ནི་ང་རང་ཚོ་ཨ་ནི་འདུག་བྱས་ནས་མི་ལུས་བཟང་པོ་འདི་འདུག་བྱས་ནས་ཨིན་ཇིའི་ཚིག་ལ་ཞུས་ན་ཨེན་ཊར་ཊེན་མེན་ཊི་ཟེར་བ། སྐྱིད་པོ་འདྲ་བཏང་བྱས། འདུག་བྱས་ནས་དུས་ཚོད་འཕྲོ་བརླག་འདྲ་བཏང་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོས་ག་རེ་བསམ་གི་རེད། ཐུགས་ལ་ག་རེ་དགོངས་ཀྱི་རེད། ད་མི་འདི་དངོས་གནས་དྲང་གནས་རྒྱུད་དག་མེད་མཁན་གྱི་མི་ཅིག་རེད་ཤག་དྲན་གྱི་རེད་བ་ད། ར། མ་རྒན་སེམས་ཅན་ཐམས་ཅད་སོ་སོའི་གི་མ་བྱེད་མྱོང་མཁན་གྱི་སེམས་ཅན་ཐམས་ཅད་དེ་འཁོར་བའི་ནང་ལོགས་ལ་ཡ་སྡུག་བསྔལ་གྱིས་མནར་ནས་དེ་འདྲ་ཅིག་འཁྱམས་ནས་བསྡད་བསྡད་པའི་སྒང་ལ། ཨ་ནི་དཀའ་ངལ་འདི་འདྲ་ཞིག་མྱོང་བསྡད་པའི་སྒང་ལ་སོ་སོ་དེ་སྐྱིད་པོ་རྒྱག་པ་འདྲ་བྱས་ནས། འདི་འདྲ་བྱས་ནས་བསྡད་པ་ཡིན་ན་དངོས་གནས་དྲང་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ངོ་ཚ་དགོས་ཡ་འདྲ་ཅིག་རེད་བ་ད་དྲང་པོ་བཤད་ན། བྱས་ཙང་ད་དེ་རིང་ང་ཚོ་དངོས་གནས་དྲང་གནས་ཤུགས་རྒྱབ་མ་ཐུབ་ན་ག་དུས་རྒྱབ་བསམ་བསམ་འདྲ་ཞིག་འོ་འདུག་བྱས་ནས་ད་དྲིན་གཟོ་གི་ཡིན་བསམ་བསམ་འདྲ་ཞིག་དྲན་དགོས་པ་ད། དྲིན་གཟོ་གི་ཡིན་བསམ་བསམ་འདྲ་ཞིག་དྲན། ད་འདི་དངོས་གནས་དྲང་གནས་སྒོམ་བརྒྱབ་ནས་སེམས་གཏིང་ནས་ཚོར་བ་ཡ་ཤུགས་ཆེན་པོ་ཅིག་བླངས་ནས་དངོས་གནས་ནམ་རྒྱུན་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ངས་གསོ་དགོས་ཡོད་བསམ་ནས་སོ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 ་འགན་འཁུར་ཐུབ་པ། འོ་དེ་འདྲའི་གི་བསམ་བློ་ཅིག་སླེབས་འདུག་ན། ཨ་ནི་སོ་སོ་ཉི་མ་གཅིག་ནང་ལ་སློབ་སྦྱོང་བྱས་ཡིན་ན་འདྲ་འདུག་དེ་ཚོ་ལ་དཀའ་ངལ་རྒྱུན་ནས་ཡོད་མ་རེད་ད། ཨ་ནི་སོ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 ་གི་སྤྱི་ཚོགས་ལ་འགན་འཁུར་ཐུབ་ཡ། ག་ལ་རེད། སྤྱི་ཚོགས་ནང་ལོགས་ལ་ཡ་མི་འོས་ཤིང་འཚམས་པ་ཅིག་ཆགས་ཐུབ་ཡ། ཨ་ནི་ནམ་རྒྱུན་སྐུ་མདུན་གྱིས་གསུངས་བསྡད་ཀྱི་ཡོད། ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། གཤོག་པ་གཉིས་ལྡན་ཟེར་ཡ་ཅིག་ཡོད་ར། འདབ་གཤོག་གཉིས་ལྡན་ཟེར་ཡ་དེ། ཨ་ནི་ཕྱིའི་ཡོན་ཏན་དེ་ཡོད་པ། ནང་གི་བཟང་སྤྱོད་དེ་ཡོད་བསྡད་པ། བྱམས་པ་དང་བརྩེ་བ་ཡོད་བསྡད་པ། མི་ལ་གུས་ཞབས་ཡོད་པ། ད་ཨིན་ཇི་གི་ཐ་སྙད་ཐོག་ལ་ཞུས་ན་mutual respect ཟེར་བ། འོ་ད་དེ་འདྲའི་ཡོད་བསྡད་པ། འོ་དེ་འདྲས་ཅིག་ཆགས་འགྲོ་བ་རེད་ད། མཁྱེན་སོང་། འོ་ད་དེ་འདྲས་ཡོད་བསྡད་པ་ཆགས་ཀྱི་ད། འོ་ད་འདུག་སེ་རེད། ད་འདུག་སེ་སྒོམ་ནས་སྒོམ་བརྒྱབ་ནས་དངོས་གནས་དུས་ད་རིང་དངོས་གནས་དྲང་གནས་མི་ལུས་འདི་ཐོབ་པ་སྒང་ལ་ངས་བྱེད་མ་ཐུབ་ན་དངོས་གནས་དྲང་གནས་གཞན་དག་གི་ལུས་ག་འདྲ་རེ་ལེན་ནས་བྱེད་ཐུབ་ཡ་ཁོ་རང་མེད། ད་རིང་མ་བྱས་ན་ག་དུས་བྱེད་བསམ་རེད། དེ་རིང་མ་རྒན་སེམས་ཅན་ཐམས་ཅད་ཀྱིས་བུ་ང་ལ་རེ་བ་མ་བརྒྱབ་ན་སུ་ལ་རེ་བ་བརྒྱབ་བསམ་བསམ་རེད། ངའི་ངོས་ནས་ཡང་ད་མ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་མ་བྱས་ན་སུའི་དོན་དག་བྱེད་བསམ་བསམ་འདྲ་བོ་ཞིག་དྲན། དངོས་གནས་དྲང་གནས་ད་རིང་ངས་མ་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔས་ང་ལ་འདུག་ལྟ་བསྡད་ཡོད་རེད་ད། དངོས་གནས་དྲང་གནས་ང་ངོ་ཚ་དགོས་ཡ་ཆགས་ཀྱི་རེད་ད་བསམ་བསམ་འདྲ་བོ་ཅིག་དྲན་ཡ་བྱས། ཨོ་སྒོམ་བརྒྱབ་ནས་ཚོར་བ་དྲག་པོ་ཅིག་པ་སྐྱེ་ཐུབ་ཐུབ་པ་དེ་ལ་ཡ་ཨ་ནི་སྒོམ་རྒྱག་གི་ཡིན་ན་དངོས་གནས་དྲང་གནས་ཨ་ནི་ད་དྲིན་གཟོ་བ་ཟེར་ཡ་གི་ད་ཉམས་ལེན་འདི་ཚང་འགྲོ། ཨ་ནི་འདི་ད་སྒོམ་རྒྱབ་པའི་གནས་སྐབས་ཙམ་མ་ཡིན་པ་ནམ་རྒྱུན་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་ད་སྒོམ་མ་བརྒྱབ་པའི་གནས་སྐབས་ལ་ཡ་ཨ་ནི་གཅིག་གི་མི་མཉམ་དུ་འཕྲད་དུས་ཙམ་པ་ལ་ཨ་ནི་ག་དུས་ཡིན་ན་གི་དངོས་གནས་ལས་ཀ་ག་རེ་བྱེད་ཀྱི་ན་སྤྱི་ཚོགས་ལ་འགན་ཁུར་ནས་སེམས་ཅན་གྱི་དྲིན་དེ་ཕར་གསོ་གི་ཡོད་བསམ་བསམ་འདྲ་ཅིག་ང་རང་འདྲ་བོ་ཆ་བཞག་ན་ད་ལྟ་ཁྱེད་རང་ཚོ་ལ་ངས་སློབ་ཁྲིད་བྱེད་ཀྱི་ཡོད་རེད། སོ་སོ་ག་རེ་ཤེས་པ་དེ་ངས་ཁྱེད་རང་ཚོ་ལ་ཕར་བསླབ་ཡས་ཀྱི་ཐབས་ཤེས་དེ་གསལ་པོ་གསལ་རྐྱང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་བསླབ་ཡས་ཀྱི་ཐབས་ངས་དངོས་གནས་བསམ་བློ་ད་ག་རང་རེད། ད་མ་འོངས་པ་ལ་ཁྱེད་རང་ཚོ་ང་ལ་ཨ་ནི་གུས་ཞབས་འདྲ་བོ་བྱེད་ཀྱི་རེད། བརྩི་བཀུར་འདྲ་བོ་བྱེད་ཀྱི་རེད། དེ་ནི་ངས་རེ་བ་ཁོ་རང་རྒྱག་གི་ཡོད་མ་རེད། ངའི་ངོས་ནས་བསམ་པ་ག་རེ་ཡོད་ལབ་ན། ངས་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་འདི་གསོ་གི་ཡོད། ད་ཁྱེད་རང་ཚོ་ལ་བཀའ་དྲིན་ཁྱེད་རང་ཚོ་སྐྱེ་བ་སྔ་མའི་གི་ད་ཏན་ཏན་ལས་དང་འབྲེལ་བ་ཡོད་རེད། ངས་ང་ལ་ཏན་ཏན་ཕན་ཐོགས་ཆེན་པོ་ཞིག་བྱེད་མྱོང་ཡོད་རེད། ད་འདིའི་བཀའ་དྲིན་འདི་ངས་ད་རེས་གསབ་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་རེད་བ། འོ་ད་ག་རང་བསམ་བློ་བཏང་གི་ཡོད། ད་ནམ་རྒྱུན་ནས་ངས་སློབ་ཁྲིད་བྱེད་དུས་སློབ་ཕྲུག་ཡོངས་རྫོགས་ལ་ད་ག་རང་བསམ་བློ་བཏང་གི་ཡོད། དེ་རིང་ངས་ཁོ་རང་ཚོ་ང་ལ་སྔོན་མ་ད་ཚེ་རབས་སྔོན་མ་ནང་ནས་ཡིན་ན་འདྲ། ཚེ་འདི་ལ་ཡིན་ན་འདྲ། ཚེ་འདི་ལ་ཡང་ཁྱེད་རང་ཚོ་བཀའ་དྲིན་ཆེན་པོ་རེད་བ། དྲང་པོ་བཤད་ན། ཁྱེད་རང་ཚོ་མེད་ན་ཨ་ནི་ང་རང་ཤེས་པའི་ཡོན་ཏན་དེ་མི་གཞན་དག་བསླབ་ས་ཁོ་རང་རག་གི་མ་རེད། ང་ཆོས་ཀྱི་སྦྱིན་པ་ཟེར་ཡ་དེ་སྦྱིན་ས་ཁོ་རང་རག་གི་མ་རེད། ཆོས་ཀྱི་སྦྱིན་པ་བྱེད་ས་ཁོ་རང་རག་གི་མ་རེད། ང་ཚོ་ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བ་རེད། གཅིག་ལ་གཅིག་བརྟེན་བསྡད་ཡོད་རེད་བ་ད། ད་དོན་དག་རྡོག་རྡོག་འདྲ་བོ་དེ་རེད། ད་གང་ལྟར་བཀའ་དྲིན་ཆེན་པོ་འདི་བཀའ་དྲིན་འདི་ཕར་གསབ་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་ངས་འདི་དྲན་གྱི་ཡོད། ད་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་དྲིན་དྲན་པ་ཟེར་འོ་འདུག་ད་སྒོམ་རྒྱག་དགོས། སྒོམ་རྒྱབ་དུས་འདུག་སེ་རྒྱག་དགོས་རེད་ད། མཁྱེན་སོང་། དྲིན་དྲན་པ། ད་ཨ་ནི་དྲིན་གཟོ་བ་ཚར། དེ་ནས་ད་ཨ་ནི་ད་འདི་གསུམ་གྱི་ཉམས་ལེན་འདི་ཡག་པོ་ཡོང་ན། མར་ཤེས་དྲིན་དྲན་དྲིན་གཟོ་ཟེར་ཡ་གི་སྒོམ་འདི་གའི་འདི་ཡག་པོ་ཡོང་ན། ཡིད་འོང་གི་བྱམས་པ་ཟེར་ཡ་དེ་རང་བཞིན་གྱིས་ཡོང་སྟེ། ཡིད་འོང་གི་བྱམས་པ་དང་ཨ་ནི་འདིའི་རྗེས་ལ་སྙིང་རྗེ་ཟེར་ཡ་དེ་རང་བཞིན་གྱིས་ཡོང་སྟེ། ད་སྙིང་རྗེ་བྱས་ལྷག་བསམ་ཟེར་གསུམ་ཡོང་གི་ཡོད། ད་འདི་གསུམ་དེ་རང་བཞིན། དང་པོ་ག་རེ་ལབ་ན་བཏང་སྙོམས་དེ་བྱས། བཏང་སྙོམས་རྗེས་ལ་མར་ཤེས་དྲིན་དྲན་དྲིན་གཟོ་དེ་ཡག་པོ་སྒོམ་ཐུབ་ན། ཨ་ནི་ཡིད་འོང་གི་བྱམས་པ་དེ་སླེབས་རེད། ཡིད་འོང་གི་བྱམས་པ་ལབ་ན་ག་རེ་ཟེར་གྱི་ཡོད་ལབ་ན། མར་ཤེས་དྲིན་དྲན་དྲིན་གཟོ་གསུམ་བསྒོམས་པ་ལ་བརྟེན་ནས་ཨ་ནི། དཔེར་ན་ཆ་བཞག་ཡིན་ན་ང་རང་ཚོ་སོ་སོའི་མ་ཟེར་ཡ་དེ་རྩ་ཆེན་པོ་བརྩི་གི་རེད་བ། དཔེར་ན་སྨན་ཁང་ནང་ལ་སོ་སོའི་ཨ་མ་ལགས་ན་བསྡད་ཡོད་ན། ཨ་ནི་མི་གཞན་དག་ཅིག་འདི་འཁྲིས་ལ་ན་བསྡད་ཡོད་ན། ཁྱེད་རང་གི་སེམས་ནང་ལོགས་ལ། ཁྱེད་རང་ཨ་མ་མགྱོགས་པོ་དྲག་རོགས་བྱེད་ན་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་བ། ཨ་མ་ལ་ག་དུས་ཡིན་ན་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་སླེབས་ཀྱི་རེད་བ། རེད་བ། འོ་ད་དེ་ནང་བཞིན་ད་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་སྒོམ་དུས་སེམས་ཅན་ཐམས་ཅད་སེམས་ཅན་སུ་འདྲ་ཅིག་ན་སོ་སོ་ཨ་མ་ཙམ་མ་ཡིན་པ་སེམས་ཅན་སུ་འདྲ་ཅིག་ན་སོ་སོ་ཨ་མ་ཡིན་ན་ཡང་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་སྐྱིད་པ་བྱུང་རོགས་བྱེད་ན། བདེ་བ་ཅིག་བྱུང་རོགས་བྱེད་ན་བསམ་པ་དེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ང་ཚོ་ནམ་རྒྱུན་ཞལ་འདོན་སྐྱོར་གྱི་ཡོད་འདི་བྱམས་པ་ཚད་མེད་ཟེར་ད་བྱམས་པ་སྒོམ་དགོས་རེད་བ། བྱས་ཙང་ག་དུས་ཡིན་ན་སོ་སོ་ཨ་མ་སྐྱིད་པོ་བྱུང་ན་བསམ་གྱི་རེད་བ། དེ་ནང་བཞིན་མ་རྒན་སེམས་ཅན་ཐམས་ཅད་རང་གི་མ་ལ་བརྩི་འོང་དུས་མ་རྒན་སེམས་ཅན་ཐམས་ཅད་སུ་འདྲ་ཅིག་ན་སོ་སོ་ཨ་མ་ལ་སྐྱིད་པོ་བྱུང་ན་བསམ་པ་ནང་བཞིན་སེམས་ཅན་ཐམས་ཅད་ཡང་སྐར་མ་རེ་རེ་ལ་ཡང་ཨ་ནི་སྐད་ཅིག་རེ་རེ་ལ་ཡང་ད་གང་ལྟར་སྐྱིད་པོ་བྱུང་ན་བདེ་བ་ཅིག་བྱུང་ན་བསམ་པའི་བསམ་བློ་དེ་སླེབས་འོང་། ད་དེ་ཨ་ནི་ད་བྱམས་པ་ཟེར་ཡིད་འོང་གི་བྱམས་པ་ཟེར་སླེབས། ད་བྱམས་པ་ལ་ཡང་ཡིད་འོང་གི་བྱམས་པ་ལབ་དང་། ད་ཡིད་འོང་གི་བྱམས་པ་ལབ་ཡ་དེ་ད་ངས་ད་གིན་ཞུས་པ་ནང་བཞིན་ད་དེ་བྱམས་པ་དེ་ག་རེ་ལབ་ན་སྤྱིར་བཏང་ང་ཚོ་བྱམས་བརྩེ་ག་འདྲ་ཡིན་ན་ཡང་བྱམས་པ་དང་བརྩེ་བ་ཟེར་ཡ་དེ་ག་འདྲ་འདྲ་ཞིག་ཡིན་པ་ཡིན་ན་ཡང་འདོད་ཆགས་དང་འབྲེལ་དགོས། དཔེར་ན་ང་ཚོ་ཕ་མ་དང་སྤུ་གུ་གཉིས་བར་དུ་གི་བྱམས་པ་དང་བརྩེ་བ་དེ་ཤུགས་ཆེན་པོ་ཞིག་རེད་བ། ཧ་ཅང་གི་ཤུགས་ཆེན་པོ་རེད། ཕ་མ་དེ་ཚོ་གིས་སྤུ་གུ་ཆེད་དུ་ལ་སོ་སོ་སྲོག་བློས་བཏང་དགོས་བྱུང་ན་ཡང་བཏང་ཡ་དེ་འདྲའི་གནས་སྟངས་རེད་དེ། ཡིན་ན་ཡང་ཨ་མ་ཟེར་དེ་སྤུ་གུ་ལ་ག་ཚོད་བརྩེ་བ་ཆེན་པོ་ཡོད་ལབ་ན་ཨ་མ་ལ་བརྩེ་བ་ཞེ་པོ་ཡོད་རེད་དེ། བརྩེ་བ་ཟེར་དེ་འཛམ་བུ་གླིང་གི་མཚོན་དོན་གཅིག་དེ་ཨ་མ་ལ་བརྩི་གི་ཡོད་རེད། ཨ་མ་དེ་བརྩེ་བ་ཆེན་པོ་ཞེ་པོ་རེད་དེ། ཡིན་ནའི་ཨ་མ་དེ་གིས་སོ་སོའི་སྤུ་གུ་ལ་མ་གཏོགས་སོ་སོ་ད་ལྟ་སོ་སོའི་སེམས་ན་ཡོད་པའི་བརྩེ་བ་དེ་རང་གི་དགྲ་ལ་བསྐྱང་ཐུབ་ཀྱི་མ་རེད། ཨ་ནི་བར་མའི་གི་སེམས་ཅན་དེ་ལ་བསྐྱང་ཐུབ་ཀྱི་མ་རེད། བརྩེ་བ་དེ་སླེབས་ཀྱི་མ་རེད་ད། ད་ ད་ང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་ད་ཡིད་འོང་གི་བྱམས་པ་དང་བརྩེ་བ་ཟེར་དེ་ག་འདྲས་ཅིག་རེད་ལབ་ཙམ་པ་ལ་ཁ་སང་ང་ཚོ་བཤད་ཡས་ཀྱི་འདི་ད། ཁ་སང་ང་ཚོ་བཤད་ཡས་ཀྱི་དགྲ་གཉེན་བར་མ་སེམས་ཅན་ཐམས་ཅད་ལ་ཕར་བསྐྱངས། སོ་སོའི་དགྲ་ལ་ཡིན་ན་ཡང་ད་བརྩེ་བ་སླེབས་བསྡད་ཡ། སོ་སོའི་དགྲ་དང་བར་མའི་སེམས་ཅན་ག་འདྲས་འདྲ་ཅིག་ཡིན་ན་ཡང་དེ་ལ་ཨ་ནི་བརྩེ་བ་སླེབས་ཐུབ་ཀྱི་ཡོད་པ་ཡིན་ཙང་ད་དེ་འདྲའི་གི་བརྩེ་བ་དེ་ལ་ཨ་ནི་ག་རེ་ཟེར་གྱི་ཡོད་རེད་ལབ་ན་ཡིད་འོང་གི་བྱམས་པ་ཟེར་ལབ་པ་ད། ཡིད་འོང་གི་བྱམས་པ་ཟེར། ཡིད་དུ་འོང་བ་ཟེར། ད་དེ་དངོས་གནས་དྲང་གནས་དེ་ལ་འདོད་ཆགས་དང་འབྲེལ་ཡོད་མ་རེད། མཁྱེན་སོང་། འདོད་ཆགས་དང་རྩ་བ་ཉིད་ནས་འབྲེལ་ཡོད་མ་རེད། ཡིད་འོང་གི་བྱམས་པ་ཟེར་དེ། མཁྱེན་སོང་། གཙང་མ་གཙང་རྐྱང་ད་འདི་དངོས་གནས་དྲང་གནས་རྒྱུ་མཚན་བསམ་བློ་བཏང་ནས་དཔྱད་པ་བྱས་ནས། རྒྱུ་མཚན་བསམ་བློ་བཏང་ནས་ད་ག་ལབ་དགོས་རེད། ང་ཚོ་ད་ལྟ་ང་ཚོ་དཔྱད་སྒོམ་ཟེར་དཔྱད་པ་བྱས་ནས་སྒོམ་བརྒྱབ་ནས་ཨ་ནི་བྱུང་བཞག་རྒྱུ་གི་ད་ཡིད་འོང་གི་བྱམས་པ་ཟེར་བྱང་ཆུབ་སེམས་དཔའི་བརྩེ་བ་དེ་དེ་འདྲ་བྱས་ད། བརྩེ་བ་དེ་ཡིད་འོང་གི་བྱམས་པ་ཟེར་ཆགས་ཡོད། བྱས་ཙང་ཕྱོགས་རིས་མེད་ད། ད་ཨིན་སྐད་ཐོག་ལ་ཞུས་ན་bias མེད་རེད། Bias མེད་རེད། So that kind of compassion is not mixed with attachment. ད་གང་ལྟར་འདོད་ཆགས་དང་འབྲེལ་ཡོད་མ་རེད་ད། འོ་དེ་འདྲའི་གི་ད་བརྩེ་བ་ཅིག་ལ་ཡིད་འོང་གི་བྱམས་པ་ཟེར་ལབ་ཡོད་ད། མཁྱེན་སོང་། ད་དེ་ནས་སྙིང་རྗེ་དེ་ད། Compassion ལབ་ན་love ཟེར་ན་སྙིང་རྗེ། ད་སྙིང་རྗེ་འདི། སྙིང་རྗེ་འདི་སྙིང་རྗེ་ལབ་ན་ག་ལབ་དགོས་རེད། ང་ཚོ་ནམ་རྒྱུན་ཞལ་འདོན་རྒྱུ་དེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་དེ་བྱམས་པ་རེད། སོ་སོའི་གི་མ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱི་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་སྐྱིད་པ་བྱུང་ན་བདེ་བ་བྱུང་ན་ག་དུས་ཡིན་ན་གི་དགའ་དགའ་སྤྲོ་སྤྲོ་བྱུང་ན་བསམ་དུས་ད་བྱམས་པ་རེད། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ལབ་ཀྱི་ཡོད། ང་ཚོ་ཞལ་འདོན་སྐྱོར་དུས། འོ་དེ་སྐྱོར་དུས་ཨ་ནི་ག་རེ་སྙིང་རྗེ་ཟེར་དེ་ད། བྱས་ཙང་ད་ང་རང་ད་ལྟ་སེམས་ཅན་ཐམས་ཅད་བདེ་བ་ཅིག་བྱུང་རོགས་བྱེད་ན་ཟེར་ན་དངོས་ཡོད་གནས་ཚུལ་བདེ་བ་ནང་ལ་བསྡད་ཡོད་རེད་ཟེར་ན་ཡོད་མ་རེད། སེམས་ཅན་མང་ཆེ་སྡུག་བསྔལ་ནང་བསྡད་དེ་ཡོད། བྱས་ཙང་སེམས་ཅན་སོ་སོའི་ཨ་མ་ལ་ཡ་དཔེར་ན་ཆ་བཞག་གི་ན་སོ་སོའི་ཨ་མ་ལགས་ལ་སྡུག་བསྔལ་བྱུང་ན་དཀའ་ངལ་བྱུང་བ་ཡིན་ན། ལམ་སང་ཁོ་ར་འདི་མགྱོགས་པོ་དྲག་རོགས་བྱེད་ན་བསམ་གི་རེད་ང་ཚོས། གང་དྲག་ཅི་དྲག་ད་གང་ལྟར་ངའི་ཨ་མའི་གི་སྡུག་བསྔལ་དེ་ངས་སེལ་ཐུབ་པ་བྱེད་དགོས་འདུག་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་བ། འོ་དེ་དང་པོ་དེ་སོ་སོའི་གི་ཨ་མའི་གི་སྡུག་བསྔལ་དེ་དཀའ་ངལ་དེ་ད་ལྟ་རང་དྲག་རོགས་བྱེད་ན་མགྱོགས་པོ་དྲག་རོགས་བྱེད་ན་བསམ་པའི་བསམ་བློ་ཡོད་ན། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བསྡད་པ་འདི་སེམས་ཀྱིས་མ་བཟོད་ནས། མྱུར་ནས་མྱུར་དུ་ངས་སེམས་ཅན་སྡུག་བསྔལ་ལ་ད་དྲག་རོགས་བྱེད་ན་དྲག་ཐུབ་པ་བྱེད་དགོས་འདུག་བསམ་པའི་ད་བསམ་བློ་དེ་སླེབས་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་དགོས་འདུག་བསམ་པའི་བསམ་བློ་དེ་སླེབས་དུས་ད་སྙིང་རྗེ་ཟེར་དེ་སླེབས། ད་སྙིང་རྗེ། མཁྱེན་སོང་། སྙིང་རྗེ་ཟེར་དེ་སླེབས། ད་ཡིད་འོང་གི་བྱམས་པ་གི་རྗེས་སྙིང་རྗེ་རང་བཞིན་གྱིས་སླེབས་རེད། ད་འདིའི་རྗེས་ལ་ལྷག་བསམ། ད་སེམས་ཅན་ཐམས་ཅད་སྡུག་བསྔལ་འདི་འདྲས་ཀྱིས་མནར་བསྡད་ཤག་དཔེར་ན་སོ་སོའི་ཨ་མ་སྡུག་བསྔལ་གྱིས་མནར་བསྡད་པའི་སྒང་ལ་གང་དྲག་ཅི་དྲག་སྡུག་བསྔལ་དེ་ནས་མགྱོགས་པོ་དྲག་རོགས་བྱེད་ན་བསམ་པའི་སྙིང་རྗེ་རེད་བ། ད་སྡུག་བསྔལ་དེ་ནས་མགྱོགས་པོ་དྲག་པ་དེ་ངས་ཅིག་བྱེད་དགོས་འདུག་ངས་མ་བྱས་ན་ཐབས་མི་འདུག་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་དེ་སླེབས་དུས་ལྷག་བསམ་རེད། ད་འདི་ནང་བཞིན་ད་ད་ལྟ་ང་ཚོ་ག་འདྲ་ལབ་སེམས་ཅན་ཐམས་ཅད་དངོས་ཡོད་གནས་ཚུལ་ལ་ཡ་སྡུག་བསྔལ་གྱི་ནང་ལ་ལྷག་བསྡད་ཤག་རེད་བ། སྡུག་བསྔལ་ནང་ལ་ལྷག་བསྡད་པའི་སེམས་ཅན་འདི་གའི་འདི་ལ་ཡ་ད་སྡུག་བསྔལ་འདི་ནས་གང་དྲག་ཅི་དྲག་མགྱོགས་པོ་ཞིག་ད་སྐྱབས་དགོས་ཀྱི་འདུག་དྲག་ད་སྡུག་བསྔལ་འདི་ནས་སྐྱབས་ཡས་ཀྱི་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་འདི་ངས་བྱེད་ཀྱི་ཡིན། སྡུག་བསྔལ་འདི་ནས་ཐར་བ་དེ་ང་རང་རང་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་པ་དེ་ང་རང་རང་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་བསམ་པའི་ད་སོ་སོ་ད་སྡུག་བསྔལ་དེ་ནས་གང་དྲག་ཅི་དྲག་སྐྱབས་དགོས་འདུག་བསམ་པའི་བསམ་བློ་འདི་ཙམ་མ་ཡིན་པ། སྐྱབས་ཡས་དེ་ང་རང་རང་བྱེད་ཀྱི་ཡིན་ཟེར། མི་གཞན་དག་གིས་ཅིག་བྱེད་རོགས་བྱེད་ན་བསམ་ནས་སྒུག་བསྡད་ཀྱི་ཡིན་ཟེར་བའི་བསམ་བློ་དེ་ནས་མ་ཡིན་པ། ང་རང་རང་བྱེད་ཀྱི་ཡིན་ཟེར་གྱི་འདི་འདྲས་ཀྱི་སྙིང་སྟོབས་ཟེར་རོ། སྙིང་སྟོབས་ཆེན་པོ་ཅིག་སླེབས་སོང་ན་ད་ག་རེ་ལབ་དགོས་ལབ་ན་ལྷག་བསམ་ཟེར་ལབ་པ་ད། ར་འཕྲོད་སོང་། ལྷག་བསམ་ཟེར་དེ་ར་འཕྲོད་སོང་། ཁྱེད་རང་ཚོ་སློབ་ཕྲུག་ཚོ་གོ་བརྡ་འཕྲོད་སོང་། ལྷག་བསམ་ཟེར་དེ་གོ་བརྡ་འཕྲོད་སོང་། ལགས་སོ་ཡིན་ལགས། ད་གོ་བརྡ་འཕྲོད་ཡོད་པའི་རེ་བ་བྱེད་ཀྱི་ཡིན་ད། ད་ལྷག་བསམ་ཟེར་དོན་དག་འདི་རེད་ད། མཁྱེན་སོང་། འོ་ད་དེ་འདྲའི་ལྷག་བསམ་འདི་ཡི་སྒང་ནས་ཨ་ནི་ད་ང་ཚོ་དངོས་ཡོད་གནས་ཚུལ་བསམ་བཏང་དགོས་ར། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་དགོས་འདུག་ངས་སྐྱབས་པ་བྱེད་དགོས་འདུག་ངས་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོད་ན་ཡང་ར། ང་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་པ་ཡིན་ན་དངོས་ཡོད་གནས་ཚུལ་ལ་དེ་འདྲ་ཅིག་སླེབས་བསྡད་ཡོད་ན་ཡང་། དེ་འདྲ་སླེབས་ཡོད་ད། ཡིན་ན་ཡང་སོ་སོ་ལ་ཡང་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐུབ་ཡས་ཀྱི་ནུས་པ་དེ་སོ་སོ་ལ་ཡོད་རེད་ཡོད་མ་རེད། ད་དེ་ཡང་ཞིབ་འཇུག་བྱེད་དགོས་ར། ད་དེ་ཅིག་ལྟ་དུས་ཙམ་པ་ལ་སེམས་ཅན་ཐམས་ཅད་ཕར་བཞག་ད་ལྟ་སེམས་ཅན་གཅིག་གི་སྡུག་བསྔལ་ལས་སྐྱབས་ཡས་ཀྱི་ནུས་པ་དེ་ཡོད་མ་རེད་ད། ང་ཚོ་སེམས་ཅན་ཐམས་ཅད་ཕར་གཡུག་ཞོར་ད། སེམས་ཅན་གཅིག་ཨ་ནི་ང་ཚོ་སྡུག་བསྔལ་ནས་སྐྱབས་ཡས་ཀྱི་ནུས་པ་དེ་ཡང་ཕལ་ཆེར་ཕལ་ཆེར་མེད་རེད་ད། དངོས་གནས་དྲང་གནས་ཡོད་མ་རེད། ཡག་པོ་ལྟ་གི་ཡིན་ན་ད་ང་ཚོ། ར་ཡང་། བྱས་ཙང་ཨ་ནི་ད་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ། སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ལས་སྐྱབས་ཐུབ་ཡས་ཀྱི་ནུས་པ་དེ་སུ་ལ་འདུག་ལྟ་དུས་ཙམ་པ་ལ་སངས་རྒྱས་ཟེར་དེ་འདུག་སངས་རྒྱས་མ་གཏོགས་སུ་གཅིག་ལ་ཡོད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐུབ་ཡས་ཀྱི་ནུས་པ་དེ་སངས་རྒྱས་མ་གཏོགས་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ག་འདྲས་སྐྱབས་པ་རེད་ལབ་ན། སེམས་ཅན་གདུལ་བྱ་དེ་གི་ཁམས་དང་མོས་པ་ཤེས་པའི་ཐོག་ནས་སེམས་ཅན་སྡུག་བསྔལ་ལས་ཐར་ཡས་ཀྱི་ཐབས་ལམ་དེ་གི་ཇི་མ་ཇི་བཞིན་བསྟན་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཡང་ཁྲིད་ཡས་ཀྱི་ལམ་ཁ་དེ་ཇི་མ་ཇི་བཞིན་བསྟན་ནས་སྡུག་བསྔལ་ལས་སྐྱབས་ཡས་ཀྱི་ཐབས་ཤེས། གཞན་ང་རང་ཚོ་སེམས་ཅན་དེ་གའི་དེ་ལ་ཡང་ཌོ་ལར་100་དང་སྟོང་ཕྲག་དང་འབུམ་དེ་འདྲ་སྤྲད་ན་ཡང་སྡུག་བསྔལ་ལས་ཐར་ཡས་ཡོད་རེད། དེ་ཐར་གྱི་མ་རེད་བ། ང་ཚོ་ཌོ་ལར་བི་ལི་ནི་ཡར་དེ་ཚོ་སྡུག་བསྔལ་གང་ལས་མང་མྱོང་བསྡད་ཡོད་ད། འཛམ་བུ་གླིང་འདིའི་སྒང་ལ། རེད་བ་ཡང་། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ལ་ཡང་སྡུག་བསྔལ་ལས་ཐར་ཡས་ཀྱི་ད་ཡག་ཤོས་འདྲ་བོ་སྡུག་བསྔལ་ལས་སྐྱབས་ཡས་དེ་ག་རེ་བྱེད་ཡོད་རེད་ཟེར་ཙམ་པ་ལ། ཨ་ནི་སངས་རྒྱས་ཀྱི་ས་ལ་ཁྲིད་འགྲོ་ཡས། འདི་ག་འདྲས་འགྲོ་དགོས་མིན་ལམ་ཁ་དེ་གི་དེ་ཇི་མ་ཇི་བཞིན་བསྟན་ནས་ད་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཡས་ཀྱི་ལམ་ཁ་དེ་བསྟན་པ་རེད། བྱས་ཙང་སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ལ་སེམས་ཅན་གདུལ་བྱ་ཁམས་དང་མོས་པ་དེ་ཚོ་ཤེས་ཀྱི་ཡོད་མ་རེད། དེ་དག་སྡུག་བསྔལ་ནས་སྐྱབས་ཡས་ཀྱི་ཐབས་ལམ་འདྲ་མ་འདྲ་དེ་འདྲ་ཤེས་ཀྱི་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ཐེག་དམན་རྣམས་ལ་ཐེག་དམན་གྱི་ཆོས་གསུངས། ཐེག་ཆེན་པ་རྣམས་ལ་ཐེག་ཆེན་གྱི་ཆོས་གསུངས། གང་ལྟར་ག་ལེ་ག་ལེ། ད་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཆ་བཞག་ན། སྐུ་མདུན་ཡིད་བཞིན་ནོར་བུ་ཆ་བཞག་ན། ད་ཆོས་ལ་མ་བརྟེན་པ་བཟང་སྤྱོད་བྱེད་དགོས། སེམས་ཅན་སྡུག་བསྔལ་ལས་སྐྱབས་ཡས་ལ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་འདྲའི་བསླབ་བྱས། ག་ལེ་ག་ལེ་ཡ་སྡུག་བསྔལ་ལས་ཐར་ཡས་ཀྱི་ལམ་ཁ་དེ་འདྲའི་ཐབས་ལམ་དེ་འདྲའི་བསླབ་བྱས་ད་འདུག་ཁྲིད་འགྲོ་གི་འདུག་གཞན་ང་ཚོ་མི་ལ་ཡ་ད་པེ་ཤག་སྟེར་ནས་ཅིག་བྱས་ནས་འདི་སྡུག་བསྔལ་ཐམས་ཅད་ཐར་ཡ་ཡོད་མ་རེད། སྡུག་བསྔལ་ཐམས་ཅད་ལས་ཐར་ཡ་དེ་སྡུག་བསྔལ་ནས་ཐར་ཡ་གི་ལམ་ཁ་དེ་སྟོན་རེད་བ། ཨ་ནི་དེ་སོ་སོའི་གི་ཉམས་ལེན་བྱེད་འགྲོ་ཡ་རེད་མ་གཏོགས། སོ་སོའི་ངོས་ནས་འདི་བྱེད་ཡ་རེད་མ་གཏོགས་གཞན་ཐབས་ཤེས་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲའི་བྱེད་ཐུབ་མཁན་དེ་ད་སངས་རྒྱས་མ་གཏོགས་མེད་པ་རེད། བྱས་ཙང་ད་དེ་ང་ཚོ་དཔྱད་པ་བྱེད་བསམ་བློ་བཏང་ན་ཡང་སངས་རྒྱས་ཉག་གཅིག་མ་གཏོགས་མི་འདུག་བསམ་ནས། ད་དངོས་གནས་དྲང་གནས་ངས་སེམས་ཅན་ཐམས་ཅད་སྡུག་བསྔལ་ནས་བསྐྱབས་པ་དེ་ངས་བྱེད་དགོས་འདུག་བསམ་པ་ལ། སྔོན་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཅིག་མ་ཐོབ་ན་འགྲིག་ཐབས་མི་འདུག་བསམ་ནས། ད་གཞན་སེམས་ཅན་ཐམས་ཅད་སོ་སོ་བདེ་བ་ཡོང་ཡའི་ཆེད་དུ་མ་རེད་ད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་དམིགས་ཡུལ་འདི་སོ་སོ་བདེ་བ་ཡོང་ཡའི་ཆེད་དུ་མ་རེད། གཞན་སེམས་ཅན་ཐམས་ཅད་སྐྱབས་ཡས་ཀྱི་ཆེད་དུ་ལ་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ན་ཐབས་མི་འདུག་ད་དེ་དངོས་གནས་དྲང་གནས་ཐོབ་པར་བྱེད་དགོས་འདུག་བསམ། ད་སེམས་ཅན་ཐམས་ཅད་ཨ་ནི་སྐྱབས་ཡས་ཀྱི་ཆེད་དུ་ལ་ངས་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་སེམས་གཏིང་ནས་སེམས་ཐག་ཆོད་སོང་ན། 100%ཐམ་པ་སེམས་ཐག་ཆོད་སོང་ན། ད་སོ་སོའི་སེམས་གཏིང་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན། ད་དེ་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་བར་དུ་ལ་ང་དུས་ནམ་ཡང་ཕྱི་རྟེན་རྒྱག་གི་མེད་བསམ་བསམ་འདྲ་བོ་ཅིག་སངས་རྒྱས་ཀྱི་གོ་འཕང་མ་སྒྲུབ་བར་དུ་ལ་ང་ཚོ་དུས་ནམ་ཡང་ཕྱི་རྟེན་རྒྱག་གི་མེད། ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་ནས། དེ་འདྲའི་གི་སེམས་གཏིང་ནས་དམ་བཅའ་བརྟན་པོ་ཅིག་སླེབས་ཐུབ་ཀྱི་འདུག་ན། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་རེད་ད། བྱང་ཆུབ་ཀྱི་སེམས་ལབ་ན་ངོ་མ་འདི་རེད་ད། ད་ཁྱོད་རང་ཚོ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ལབ་ཡ་འདི་རེད། སེམས་ཅན་གཞན་ཨ་ནི་བདེ་བ་ལ་ཁྲིད་ཡ་ཆེད་དུ། སེམས་ཅན་གཞན་སྡུག་བསྔལ་ནས་སྐྱབས་ཡས་ཀྱི་ཆེད་དུ་ལ། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་མ་ཐོབ་ན་མ་འགྲིག་པ་གཟིགས་བྱས། ད་དེ་ངེས་པར་དུ་མ་ཐོབ་པ་ཡིན་ན་སེམས་ཅན་སྡུག་བསྔལ་ནས་བྲལ་ཐབས་མི་འདུག་སྡུག་བསྔལ་ནས་སྐྱབས་ཐབས་མི་འདུག་ཨ་ནི་སེམས་ཅན་འདི་གནས་སྐབས་ཙམ་མ་ཡིན་པར་ཕུགས་ཀྱི་བདེ་བ་ལ་ཁྲིད་ཐུབ་ཐབས་ཁོ་རང་མི་འདུག་བྱས་ཙང་སེམས་ཅན་སྡུག་བསྔལ་ནས་སྐྱབས་ཡས་ཆེད་དུ་ལ། སེམས་ཅན་གཞན་སྐྱབས་ཡས་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ན་ད་འགྲིག་ཡས་མེད་པ་ཅིག་གཟིགས་བྱས། ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ང་འགྲིག་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་སོ་སོ་སྲོག་ཐུག་དགོས་བྱུང་ན་ཕྱི་རྟེན་རྒྱག་གི་མེད་བསམ་པའི། སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་བསམ་པའི་སེམས་གཏིང་ནས་དངོས་གནས་དྲང་གནས་ད་དམ་བཅའ་བརྟན་པོ་ཅིག་སེམས་གཏིང་ནས་ཚོར་བ་དྲག་པོ་ཅིག་དང་དམ་བཅའ་བརྟན་པོ་ཅིག་སླེབས་སོང་ན། ད་ཁྱོད་རང་གཞི་ནས་བྱང་ཆུབ་སེམས་དཔའ་ཟེར་ཆགས། ད་བྱང་ཆུབ་ཀྱི་སེམས་ཟེར་བའི་རྒྱུད་ལ་སྐྱེས་ད། བྱང་ཆུབ་ཀྱི་སེམས་ལབ་ན་དེ་འདྲ་ཅིག་ལ་ལབ་པ་རེད་ད། ད་ར་འཕྲོད་སོང་། བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལབ་ཡོད་རེད། ད་ར་འཕྲོད་སོང་། གོ་བརྡ་ར་འཕྲོད་སོང་བས་ཁྱེད་རང་ཚོ། ལགས་སོ་རྒན་ལགས། འོ་ད་འདི་འདྲ་རེད་ད། བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་ད་ང་ཚོ་རིམ་པ་གཉིས་ཞུས་ཡིན་པ། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། འདི་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་བྱས། འདི་རིམ་པ་འདི་ལ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཁ་སང་ང་ཚོ་འདི་ནང་བསྟན་ཡིན་པ། འོ་དེ་ད་རྒྱུ་འབྲས་མན་ངག་འདིར་ད། རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་དེ་རྒྱུ་གི་ད་བྱང་ཆུབ་ཀྱི་སེམས། སོ་སོའི་སེམས་སྦྱོང་སྟངས། རེད་བ། མའིན་ཌི་ཊེ་རེན་བྱེད་སྟངས་ཨིན་ཇི་གི་ཐ་སྙད་ཀྱི་ཐོག་ནས་ཞུ་བ་ན་མའིན་ཌི་ཊེ་རེན་བྱས་ནས་བྱང་ཆུབ་ཀྱི་སེམས་སོ་སོའི་རྒྱུད་ལ་སྐྱེ་ཡས་ཀྱི་ཐབས་ལམ་བྱེད་སྟངས་འདི་ལ་རྒྱུ་འབྲས་མན་ངག་བདུན་ཟེར་ཡས་ཀྱི་སྒོམ་སྟངས་འདི་ད་དེ་རིང་ང་ཚོ་ཤེས་ཡས་འདི་ཚར་བ་རེད་ད། འདི་སྡེ་ཚན་འདི་ཚར་ད། ད་འདི་སྡེ་ཚན་ཚར། ད་འདི་བཏང་སྙོམས་ནས་སོ་ནས་མ་གས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་ཚོ་ད་སོ་སོའི་རྒྱུད་ལ་དངོས་གནས་དྲང་གནས་སྒོམ་མ་སྒོམ་ཟེར་དེ་ད་ཁྱེད་རང་སོ་སོའི་ལག་པ་ལ་རག་ལས་དེ། ད་སྒོམ་སྟངས་འདི་གས་དེ་ངས་ད་གསལ་པོ་ཞེ་པོ་ཅིག་བཤད་པའི་ཁུལ་རེད། ད་གཉིས་པ་ཐབས་ལམ་ཅིག་ཡོད་རེད། གཉིས་པ་ཐབས་ལམ་འདི་བདག་གཞན་མཉམ་བརྗེ་ཟེར་དེ་རེད། ད་བདག་གཞན་མཉམ་པ་ཟེར་འདུག་དང་པོ་དེ་ལ་མཉམ་པ་ཟེར། དེ་ནས་བརྗེ་བ་ཟེར་གཉིས། མཉམ་པ་ལབ་ཡ་དེ་གཅིག་པ་ལ། རང་དང་གཞན་གཉིས་གཅིག་པ་ཡིན་པ་བསམ་བཏང་ཡ། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་བསམ་བློ་བཏང་སྟངས་གཅིག་བྱས། དེ་ནས་བདག་གཞན་བརྗེ་བ་ཟེར་རེད། བརྗེ་བ། བརྗེ་བ་ལབ་ན་བརྗེ་པོ་རྒྱག་པ། ད་ཨིན་ཇིའི་ཐ་སྙད་ཀྱི་ཐོག་ལ་ཞུ་བ་ཡིན་ན་ཨེག་སི་ཅེན་ཇི། ཨེག་སི་ཅེན་ཇི་བྱེད་པ། ག་རེ་ཨེག་སི་ཅེན་ཇི་བྱེད་པ་ལབ་ན། ད་ལྟ་བར་དུ་ང་ཚོ་རང་དང་གཞན་གཉིས་བརྗེ་པོ་བརྒྱབ་ལབ་ན། རང་དང་གཞན་གཉིས་བརྗེ་པོ་རྒྱག་ཡ་ད་གང་ཡང་ཡོད་མ་རེད། ད་ལྟ་བར་དུ་ང་ཚོ་རང་གཅེས་འཛིན་རྐྱང་རྐྱང་བྱེད་དུས་ལ། ད་སོ་སོའི་གི་སེམས་དེ་རང་གཅེས་འཛིན་ཕར་གཡུག་བཏང་ནས་དེའི་ཚབ་ལ་ཡ་གཞན་གཅེས་འཛིན་སེམས་དེ་ཕར་བཞག་ཡ། བཞག་ནས་ཨ་ནི་སོ་སོའི་མི་ཚེ་ནང་ལ་ལུས་ངག་ཡིད་གསུམ་གྱི་བྱ་བཞག་གང་ག་སེམས་ཅན་གཞན་ལ་ཕན་པའི་ལས་ཀ་བྱས་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས། འོ་ད་འདི་འདྲ་ཞིག་གཉིས་ཡོད་རེད་ད། ད་ད་ལྟ་རྒྱུ་འབྲས་མན་ངག་བདུན་པ་དེ་ཚར་སོང་ཨ། ད་བདག་གཞན་མཉམ་བརྗེ་ཟེར་ཡ་དེ་ད་ང་ཚོ་ལྷག་བསྡད་ཡོད་རེད། བྱས་ད་ངས་རྒྱུ་འབྲས་མན་ངག་བདུན་དེ་ད་ལྟ་ངས་ཁྱེད་རང་ཚོ་ལ་ཞུས་ཡོད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་དེ་ནས་བྱང་ཆུབ་ཀྱི་སེམས། ད་འདིའི་སྔོན་ལ་ཡང་བཏང་སྙོམས་དེ་སྒོམ། ད་སྒོམ་སྟངས་འདི་གས་དེ་ངས་ཆ་ཚང་ཅིག་ཁྱེད་རང་ཚོ་ལ་ཞུས་བཞག་ཡོད་ད། ད་ང་རང་ཚོ་ག་ཟེར་བ་རེད། ཉི་མ་རྟག་པར་སྒོམ་ཐུབ་ན་ད་ཡག་པོ་ཞེ་དྲག་རེད་བ། ཡང་ཉི་མ་རྟག་པར་སྒོམ་མ་ཐུབ་ན་ཡང་ག་ཟེར་བ་རེད། ཉི་མ་ག་ལབ་དགོས་རེད། ད་འདི་འདྲའི་འདྲ་བོ་ཞིག་སྣང་འཆར་སྣང་འཆར་འདྲ་བོ་ཞིག་རེད་བ། དཔེར་ན་ཉི་མ་གཅིག་ཨ་ནི་དབུགས་འབྱུང་རྔུབ་རང་བསམ་བློ་བཏང་། ད་ཡིན་ནའི་སྒོམ་རྒྱག་མཁན་ཡིན་ན་ཡག་པོ་ཅིག་བསམ་བཏང་། ངས་ད་འགྲེལ་བཤད་འདྲ་བོ་ཡང་བསྐྱར་མགོ་ནས་ཞུ་གི། སྒོམ་དངོས་གནས་རྒྱག་མཁན་ཡིན་ན་བཏང་སྙོམས་མ་སྒོམ་གྱི་སྔོན་ལ། བཏང་སྙོམས་འདི་མ་སྒོམ་གྱི་སྔོན་ལ་རེད་ད། འདི་མ་སྒོམ་གྱི་སྔོན་ལ་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ། བཏང་སྙོམས་འདི་མ་སྒོམ་སྔོན་ལ་སྒོམ་རྒྱབ་སར་མར་བསྡད། ལུས་རྣམ་སྣང་གི་ཆོས་བདུན་ལྡན་ཞིག་མར་འདུག་ཅིག་བསྡད། ཨ་ནི་བསྡད་ནས་ཨ་ནི་དང་པོ་དྲང་པོ་བཤད་ན། ཁྱེད་རང་ཚོར་དྲང་པོ་བཤད་ན། ཨ་ནི་སྒོམ་བརྒྱབ་ན་ཕན་ཡོན་ག་རེ་ཡོད་རེད། འདི་བསམ་བློ་ཞིག་བཏང་ཐུབ་ན་ཨ་ནི་སྒོམ་བརྒྱབ་དུས་སྐྱིད་པོ་འདྲ་ཆོག་རེད། སྒོམ་བརྒྱབ་ན་སེམས་རྩེ་གཅིག་ཏུ་བསྡད་ཐུབ་ཀྱི་རེད། སློབ་སྦྱོང་སོ་སོ་ཚེ་འདི་ལས་ན་སློབ་སྦྱོང་ཡག་པོ་བྱུང་རེད། ཨ་ནི་ག་ལེ་ག་ལེ་བྱང་ཆུབ་ཀྱི་སེམས་དེ་འདྲ་སྒོམ་ཐུབ་ན་བྱང་ཆུབ་སེམས་དཔའ་ཆགས་འགྲོ་རེད། ཡ་ཡ་ག་ལེ་ག་ལེ་སངས་རྒྱས་གོ་འཕང་ཐག་ཉེར་འགྲོ་རེད། འདི་ཚོ་བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན། སྒོམ་བརྒྱབ་པའི་ཕན་ཡོན་དེ་གའི་བསམ་བློ་ཞིག་བཏང་གི་ཡིན་ན། ཨ་ནི་སྒོམ་བརྒྱབ་པའི་སྒང་ལ་སྐྱིད་པོ་འདྲ་ཞིག་ཡོད་རེད། སོ་སོ་སེམས་དེ་ཡ་སྒོམ་རྒྱག་ཡ་ལ་འདོད་པ་ཡོད་པ་བཟོས་ནས་ཡ་བཀྱག་ནས། ཨ་ནི་འདི་ནས་སྒོམ་རྒྱག་གི་ཡིན་ན་དབྱིངས་འདྲ་ཞིག་ཡོད་རེད། ད་འདི་ནས་སྒོམ་དངོས་གཞི་མ་བརྒྱབ་སྔོན་ལ། འདི་མ་བརྒྱབ་སྔོན་ལ། རེད་བ། ཨ་ནི་ག་རེ་བྱེད་དགོས་རེད་ལབ། ཁྱེད་རང་ཚོ་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན། ད་བཏང་སྙོམས་མ་སྒོམ་སྔོན་ལ་དང་པོ་དབུགས་འབྱུང་རྔུབ་ལ་བསམ་བཏང་། དབུགས་ཡོད་ར། དབུགས་ཡར་ཅིག་འཐེན་གྱི་འདུག་ཨ་ནི་མར་ཅིག་བཏང་། འདུག་ཕྱིན། ག་ལེ་ག་ལེ་ཡར་འཐེན། ག་ལེ་ག་ལེ་ད་ཧ་ཅང་དལ་པོ་མ་རེད་ད། ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་ནམ་རྒྱུན་མར་ཉལ་བསྡད་པའི་སྐབས་ལ་དབུགས་ག་འདྲ་བཏང་གི་ཡོད་དེ་ནང་བཞིན་བྱས་ནས། ད་ཨིན་སྐད་ཐོག་ལ་ཞུས་ན་ནོར་མལ། ནོར་མལ་ཁྱེད་རང་ཚོ་དབུགས་ག་འདྲ་རེ་བཏང་གི་ཡོད་དེ་རང་བྱས་ནས། ར། དབུགས་ཡར་འཐེན་པའི་སྒང་། འདུག་འཐེན་གྱི་ར། འཐེན་པའི་སྒང་ལ་ཨ་ནི་དབུགས་སྣ་ཁུང་ནང་ག་འདྲས་འགྲོ་སོང་། དེ་ལ་བརྟེན་ནས་ཚོར་བ་ག་རེ་བྱུང་སོང་། ཅིག་ཚ་བོ་འདྲ་བོ་བྱུང་སོང་། གྲང་མོ་འདྲ་བོ་ག་རེ་བྱུང་སོང་། འོ་ད་ག་རེའི་ཚོར་བ་བྱུང་སོང་། ཡང་མིན་ན་ཚོར་བ་ཅིག་གལ་གལ་མེད་པའི་ཚོར་བ་ཅིག་ཡོད་ར། བཏང་སྙོམས་ཅིག་ཡོད་ར། དེ་འདྲའི་ག་རེ་བྱུང་སོང་། མ་བསམ་དང་ཡང་མར་བཏང་། འདུག་བྱས་ནས། ད་འདུག་བྱས་ནས་ཚར་ག་ཚོད་འགྲོ་བ་རེད་ལབ་ན་ཚར་21་འགྲོ་བ་རེད། ཚར་21། དབུགས་ཡར་འཐེན་མར་ཅིག་བཏང་དེ་གཅིག་བརྩིས། ཨ་ནི་དབུགས་ཡར་འཐེན་ཏོག་ཙམ་ཉར་ཡང་མར་ཅིག་བཏང་འདུག་བྱས་གཉིས་བརྩིས། འདུག་བྱས་ནས་ཚར་21་བར་དུ་འགྲོ། ཚར་21་བར་དུ་དེ་ལ་ད་དུང་ཡང་སེམས་དེ་ཤོར་འགྲོ་གི་འདུག་ན། གླགས་མ་ཁ་བ་ཅིག་ཕྱི་ལོགས་ལ་ཤོར་འགྲོ་གི་འདུག་ན། ཡང་བསྐྱར་ཚར་21་བྱས་ལ། སྐྱེས་བུ་དམ་པ་ཚོ། ད་ཡང་བསྐྱར་ཚར་21་བྱེད་དུས་ད་སེམས་ཡར་མར་ཤོར་ཡས་དེ་ཏོག་ཙམ་ཉུང་འགྲོ་གི་འདུག་ན། ཨ་ནི་བཏང་སྙོམས་སྒོམ་བཞག་ན་ཏག་ཏག་ཡོད་རེད། གཞན་ཡང་སེམས་དེ་འཁྲུགས་ཏེ་ཕར་ཚུར་ཞེ་པོ་ཟང་ངེ་ཟིང་ངེ་འགྲོ་བསྡད་པའི་སྒང་ལ་ཁ་ཐུག་གོ་ར་བཏང་སྙོམས་དང་མར་ཤེས་དེ་འདྲ་སྒོམ་ག་འགྲོ་ན་སྒོམ་དེ་ཡག་པོ་ཡོང་མ་རེད། ད་སེམས་དེ་འདུག་ཕྱིན་རྩེ་གཅིག་ཏུ་འགྲོ་ཐུབ་འདུག་ན་ལམ་སང་གོ་ར་བཏང་སྙོམས་སྒང་ལ་ཁྲིད་བཞག་གི་ཡིན་ན། ཨ་ནི་བཏང་སྙོམས་དེ་ཟིན་འགྲོ་ཤག་རེད། ད་ཞེ་པོ་ཟུག་བསྡད་ཀྱི་རེད། ཨ་ནི་མར་ཤེས་དེ་སྒོམ་གྱི་ན་མར་ཤེས་དེ་ཞེ་པོ་ཅིག་ཟུག་གི་རེད། ཨ་ནི་ཁྱོད་རང་ལ་དངོས་གནས་དྲང་གནས་དངོས་གནས་སུ་སེམས་ཅན་ཐམས་ཅད་མ་ཡིན་བསམ་པའི་བསམ་བློ་བཏང་ནས་ཨ་ནི་མིག་ནས་ཕར་མཆི་མ་དེ་ཚོ་ཕར་རང་བཞིན་གྱི་མཆི་མ་དེ་མིག་ཆུ་དེ་ཚོ་མར་ཤོར་ནས། ཨ་ནི་ལུས་ཀྱི་བ་སྤུ་དེ་ཚོ་ཡར་ལྡང་བྱས། དེ་འདྲས་ཀྱི་ད་ཚོར་བ་ཡོང་ཐུབ་ཡག་གནས་སྟངས་ཆགས་ཀྱི་རེད། ཁྱེད་ཚོ་ཨ་ནི་འདུག་བྱས་ནས་ཉི་མ་ཉི་མ་ལ་འདུག་འགྲོ་དུས་ཨ་ནི་ག་ལེ་ག་ལེ་དངོས་གནས་དྲང་གནས་སྒོམ་རྒྱབ་པའི་གནས་སྐབས་ཙམ་མ་ཡིན་པ། དངོས་གནས་དྲང་གནས་ཅིག་ང་རང་ཚོ་མི་ཚེ་ནང་ལོགས་ལ་སྐྱོ་པོ་དང་ཉམ་ཐག་པ་དང་ད་ཅིག་ཐུག་ཡོང་དུས་ཙམ་པ་ལ་རང་བཞིན་གྱིས་རོ། ཨ་ནི་ཅིག་སོ་སོ་སེམས་ནང་ལ་ཚོར་བ་ཕ་རོལ་པོ་དེ་བརྩེ་བ་དང་བྱམས་པ་དེ་འདྲ་སླེབས་ཐུབ་ཡག་ད་ནུས་པ་དེ་ཡོང་གི་རེད་ད། འོ་འདུག་སེ་བྱས་ནས་ཡོང་གི་རེད་མ་གཏོགས། བྱས་ཙང་ངས་ཁྱེད་རང་ཚོ་ཞུ་གི་ཡོད། དཔེར་ན་ང་རང་ཚོ་སློབ་གྲྭ་འགྲོ་བའི་སྒང་ལ། དེ་རིང་ཨིན་ཇི་འཛིན་གྲྭ་ནང་འགྲོ། སང་ཉིན་ཨིན་ཇི་སྐད་རྒྱབ་ཐུབ་མཁན་ཅིག་དཀའ་ལས་ཁག་པོ་རེད། ཡོང་གི་མ་རེད་བ། སློབ་གྲྭ་འགྲོ་ཨིན་ཇི་སྐད་སྦྱང་ག་འགྲོ་གི་ཡོད་ཚེ། ཨིན་ཇི་དེ་ཉི་མ་གཅིག་མ་རེད། བདུན་ཕྲག་གཅིག་མ་རེད། ཨ་ནི་ཟླ་བ་གཅིག་མ་རེད། ལོ་གཅིག་མ་རེད། ལོ་གཉིས་གསུམ་དེ་འདྲ་འགྲོ་ན། ཨ་ནི་གཞི་ནས་ད་ཨིན་ཇི་ཏོག་ཏོག་རྒྱབ་ཤེས་ངེས། ད་ངས་ཨིན་ཇི་དེ་འདྲ་ཤེས་སོང་ད་ལབ་ཡ་ཅིག་ད་རྡོག་རྡོག་འདྲ་ཞིག་སྟོན་ཡ་མེད་ན་སེམས་ནང་ལོགས་ལ་འོ་ད་ང་འདི་ཨིན་ཇི་འདི་ག་ཤེས་སོང་ན་སོ་སོ་སེམས་ནང་ལ་ད་འདི་འདྲ་ཤེས་ཟེར་བའི་ཚོར་བ་ཅིག་སླེབས་རོགས། འོ་འདི་ནང་བཞིན་རེད། ད་སྒོམ་དེ་དེ་རིང་ཉི་མ་གཅིག་བརྒྱབ། སང་ཉིན་གཅིག་བརྒྱབ། དེ་ནས་ཟླ་བ་གཅིག་བརྒྱབ། རེད་བ། ད་ཐག་རིང་པོ་བརྒྱབ་ཐུབ་ན་ད་ཡག་པོ་རེད། ཟླ་བ་གཅིག་བརྒྱབ་ན་ཡང་འདི་བར་དུ་དེ་ལ་ཁྱེད་རང་གི་སེམས་དེ་འགྱུར་བ་ཞིག་འགྲོ་གི་ཡོད་པ་དང་ཨ་ནི་གྲུབ་འབྲས་ཅིག་ཐོན་གི་ཡོད་པ་དེ་སོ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 ས་ཧ་གོ་ཐུབ་རེད། དེ་ནས། བྱས་ཙང་། བྱས་ན་ད་ཐབས་ལམ་བྱས་ན་ག་ལེ་ག་ལེ་ལམ་སང་ལམ་སང་ཡོང་གི་རེད་ད། དེ་གའི་ཚོར་བ་ལམ་སང་ཡོང་གི་རེད་ད། མཁྱེན་སོང་། ག་ལེ་ག་ལེ་ཡོང་གི་རེད། དེ་ངས་ནམ་རྒྱུན་ཕྱི་རྒྱལ་མི་དེ་ཚོ་ལབ་ཀྱི་ཡོད། ཕྱི་རྒྱལ་མི་ཁ་ཤས་སྙིང་རྗེ། སྒོམ་རྒྱག་རོགས། ཨ་ནི་སེམས་པ་ཞེ་པོ་ཅིག་འཁྲུག་གི་ཡོད་ཟེར་རོ། ཕར་ཚུར་ཞེ་པོ་ཤོར་དུས་ཨ་ནི་ཁོང་ཚོ་སྒོམ་ཡོང་མི་འདུག་ལབ་སྐད་རྒྱག་གི་འདུག་བྱས་ཙང་ངས་ནམ་རྒྱུན་ཁ་ལ་ད་དེ་ཧ་གོ་བ་ཁོ་རང་སྒོམ་ཡག་པོ་ཆགས་བསྡད་ཡོད་རེད་ཞུ་གི་ཡོད། ནམ་རྒྱུན་ང་ཚོ་སྒོམ་མ་བརྒྱབ་དུས་སེམས་པ་འདི་ལས་མང་ང་ཤོར་བསྡད་ཡོད་རེད། ཁྱོད་ཧ་གོ་གི་མ་རེད། ད་ལྟ་སྒོམ་རྒྱག་དུས་སེམས་པ་མང་པོ་ཤོར་གི་ཡོད་མཐོང་གི་རེད། དེ་ནས་དེ་ར་མང་པོ་ཤོར་གི་ཡོད་མ་རེད། ཁྱོད་རང་ཧ་གོ་བསྡད་ཡོད་རེད། ངས་ཤོར་གི་ཡོད་ཧ་གོ་དུས། སེམས་པ་དེ་ཕྱི་ལོགས་ལ་མང་པོ་ཞིག་འགྲོ་དུས། ནམ་རྒྱུན་དེ་ལས་མང་ང་ཤོར་གི་ཡོད་རེད། དེ་རིང་ཉུང་བ་ཤོར་གི་ཡོད་རེད། ད་སྒོམ་བརྒྱབ་པའི་ཐེངས་མ་དང་པོ་སྒོམ་བརྒྱབ་པའི་ཉིན་མོ་དེ་ལ་སེམས་དེ་ག་ས་ག་ལ་འགྲོ་གི་ཡོད་པ་ཚོར་དུས། ཞེ་དྲག་གི་ཉུང་ཉུང་འགྲོ་གི་ཡོད་རེད་ད། ནམ་རྒྱུན་སྒོམ་མ་བརྒྱབ་པའི་གནས་སྐབས་དང་བསྡུར་ན་ཞེ་དྲག་གི་ཉུང་ཉུང་འགྲོ་གི་ཡོད་རེད། ད་ག་སེ་གི་ཡར་རྒྱས་འགྲོ་གི་ཡོད་རེད་ད། ནམ་རྒྱུན་སྒོམ་བྱས་མ་བརྒྱབ་དུས་ང་ཚོ་བརྟག་དཔྱད་བྱེད་དགོས་མ་རེད། ཧ་གོ་གི་ཡོད་མ་རེད། ད་སྒོམ་བརྒྱབ་དུས་ཙམ་པ་ལ་སེམས་པ་ཏོག་ཙམ་ཕྱི་ལོགས་ལ་འགྲོ་དུས། ཏོག་ཙམ་ཞེ་པོ་ཅིག་མང་པོ་འགྲོ་གི་འདུག་ཚོར་གི་ཡོད་རེད། ནམ་རྒྱུན་དེ་ལས་མང་ང་འགྲོ་གི་ཡོད་ད་ཧ་གོ་གི་ཡོད་མ་རེད། བྱས་ཙང་ད་དེ་སྒོམ་རྒྱབ་པ་དེ་གི་གྲུབ་འབྲས་ཐོན་གི་རེད། སོ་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 ཧ་གོ་འགྲོ་གི་རེད། ར་འཕྲོད་ཡོང་གི་རེད། ད་ག་ལེ་སྒོམ་རྒྱབ་ག་ལེ་རྒྱབ་ཡང་ག་ལེ་ག་ལེ་བྱས་ནས་ཨ་ནི་སེམས་པ་དེ་ཕྱི་ལོགས་ལ་མར་ཕར་ཚུར་འགྲོ་ཡ་དེ་ཉུང་ཉུང་ཉུང་འགྲོ་གི་རེད། ལམ་སང་ཁོ་ར་དེ་རིང་འདུག་བསྡད་པ་དང་ཨ་ནི་རྦད་དེ་སེམས་ཅི་ཡང་མ་གཡོ་བ་ཞིག་འདུག་བསྡད་ཐུབ་ཡ་དེ་འདྲ་སངས་རྒྱས་ནང་བཞིན་བསྡད་ཐུབ་ཡ་དེ་འདྲ་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་ག་ལེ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 ། ཨིན་ཇི་སྐད་ལ་ཞུས་ན་gradually gradually ལབ་ཡ་ཅིག་ར། You can shape your mind. So gradually, gradually you can see your mental transformation. ད་སེམས་དེ་ག་ལེ་ག་ལེ་འགྱུར་བ་འགྲོ་གི་ཡོད། And you can see your like a mental concentration. ར། ཁྱེད་རང་སོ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 ་གི་ད་སེམས་དེ་རྩེ་གཅིག་ཏུ་ག་ཚོད་བསྡད་ཀྱི་འདུག་ར། You can feel your own ability of focus. ད་ཁྱེད་རང་གི་ཕོ་ཀས་ཀྱི་ནུས་པ་དེ་ག་ཚོད་ཡོད་མེད་དེ་ད་སོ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 ་གི་ཨ་ནི་ཚོད་རྒྱབ་ཐུབ་རེད། འོ་ད་དེ་འདྲས་ཅིག་བྱུང་གི་རེད་དེ། རེད་བ། ད་འདུག་སེ་འགྲོ་དགོས་རེད་ད། ད་གང་ལྟར་ང་ཚོ་འདི་ནས་ལྡི་ལི་ལ་འགྲོ་ཡ་ཡིན་ན། འདི་ནས་མར་ཁང་པ་འདི་ནས་ཐོན་གོམ་པ་རྒྱབ་དགོས་རེད། གོམ་པ་མ་བརྒྱབ་ན་དུས་ནམ་ཡང་ལྡི་ལི་སླེབས་ཡ་ཡོད་མ་རེད་ད། གོམ་པ་རྒྱབ་མོ་ཊ་ནང་འཛུལ། ཡང་ན་ཊེན་ནང་འཛུལ། རེད་བ། རེལ་ནང་འཛུལ། གནམ་གྲུ་ནང་འཛུལ། མ་འགྲོ་ན་ཨ་ནི་ལྡི་ལི་སླེབས་ཡ་ཡོད་མ་རེད་ད། འདི་ནང་བཞིན་རེད། རེད་བ། ང་ཚོ་བྱང་ཆུབ་ཀྱི་སེམས་ད་ལྟ་འདི་ཚོ་བསླབ་བྱས། དོན་ངོ་མ་ལ་ཡ་གོམ་པ་རེ་བརྒྱབ་ནས་སོ་སོས་སྒོམ་བརྒྱབ་ནས་ཉམས་ལེན་བྱེད་ཡ་གི་ཐབས་ཤེས་ཅིག་མ་བྱས་ན། སོ་སོ་ས་ཆ་ད་ག་རང་ལྷག་གི་རེད་མ་གཏོགས་དུས་ནམ་ཡང་ཡ་གི་སླེབས་ཡ་ཡོད་མ་རེད་ད། ད་ག་ལེ་ག་ལེ་ཁོ་ཐབས་ལམ་བྱེད་ད། རོ། ཨ་ནི་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡ་དེ་ད་ག་ལ་སེམས་པ་རྩེ་གཅིག་ཏུ་བསྡད་ཡ། ད་ཨིན་སྐད་ཐོག་ལ་ཞུས་ན་concentration, focus དེ་ག་དེ་ཡར་ཞུགས་འགྲོ་ད། འོ་ནི་ད་ནི་ག་དུས་ཡིན་ན་ཡང་སེམས་པ་ལྷོད་ཤིག་ཤིག་བསྡད་གི་ད། ཡིན་སོང་། ཨ་ནི་མི་ཡི་དེ་བ་ཅིག་ག་ལབ་རེད། སེམས་ཅན་གཞན་གྱིས་སོ་སོར་གནོད་འཚེ་སྐྱེལ་བ་ཡིན་ན་ཕར་ད་དུང་སྙིང་རྗེ་སྐྱེ་ཐུབ་ཡ། འོ་ད་དེ་འདྲའི་གི་ནུས་པ་ཡོད་དེ་བ་ཆགས་ཀྱི་རེད། ཡ་ཨ་ནི་དེ་རིང་འདིར་བཞག་གི། ད་ཁྱེད་རང་ཚོ་དེ་རིང་སྤུ་གུ་སླེབས་པ་དེ་ ཕྲུ་གུ་18་མ་གཏོགས་སླེབས་མ་སོང་། ད་ཡོད་ཡ་དེ་20་ག་ཚོད་ཙམ་ཅིག་ཡོད་རེད། ད་དེ་རིང་གློག་མེད་པ་དང་དེ་འདྲས་ཡིན་སྲིད་ཀྱི་རེད། ཡིན་ནའི་ད་མ་སླེབས་པ་དེ་མ་སླེབས་པ་རང་རེད་ད། མཁྱེན་སོང་། འོ་འདི་ཞུ་ཡ་ཡིན། ད་ཕྲུ་གུ་20་ག་ཚོད་ཡོད་རེད། 20་ག་ཚོད་ཡོད་རེད་ཁྱོད་ཚོ། བི་ཀོམ་ལ་ག་ཚོད་ཡོད། ཕྲུ་གུ་ག་ཚོད་ཡོད་རེད། 15་ཡོད་མ་རེད། ག་ཚོད་ཡོད། 18་ཡོད་རེད། 14། 14་ཡོད་རེད། བི་བི་ཨེ་ལ་ག་ཚོད་ཡོད་རེད། ལྔ་རེད་དྲུག་རེད་ཡོད་མ་རེད། ལྔ་རེད། ལྔ། ར། ད་ལྟ་བསྡོམས་པའི་ཕྲུ་གུ་ག་ཚོད་སླེབས་སོང་ལབ་ན་18་སླེབས་ཤག་མཁྱེན་སོང་། འོ་ད་ད་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཞལ་ལག་སྤྲོ་བོ་གནང་གོ། ཐུགས་རྗེ་གནང་རྒན་ལགས། ལགས་སོ་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་། ཞལ་ལག་མེད་རྒན་ལགས།